ད་ང་སླེབས་ཡོད་རེད། ཅ་ལག་མང་སུ་ཉོ་ར་མ་རེད། འདི་པུ་ར་ར་ཇེག་སན་ཨ། ཉང་ར། འདི་བིལ་ཌིང་འདི་མུ་བི་ནང་མང་པོ་གཏོང་ཡོད་ཀྱི་རེད་ད། རྐུ་མ་བབས་ཀྱི་ད་ཐོག་ཐོག་ཐོག་མཛེས་མ་ཐམས་ཅད། མཛེས་མ་རེད་ཤག་ཚང་མ་ལ་སྙིང་ཉེ་དུ་ན་ལེའོ་འདི་ལ་ཙམ་གྱི་བཀྲ་ཤིས་བདེ་ལེགས་ཡོད། Guys, welcome back to my YouTube channel, The Vlog. ད་ད་འདི་ལེའོ་ད་དེ་མིག་གདངས་དུ་ཡོང་ང་གཉིད་ཁུག་ཞུ་ཇེཊ་ལེག་ཆགས་ཡིན་ཟེར། ཨ་འདི་ལེ་ད་དེ་ཕོན་རག་སོང་། ད་འོ་དེ་ཨན་བོག་སི་ཞུ། Unbox. Let's unbox. འོ་དེ་ཐེངས་མ་རེད། Wow. Wow, 16 Pro Max. 16 Pro Max TB རེད་ལེ། 1 TB ཉོས་ལ་མ་ཧ་ལ་ང་བི་ལོག་རྒྱག་དུས་ཙམ་པ་ཡོད་མང་པོ་དགོས་འདུག་སི་ཊོ་རེཇ་ཡོད། ངས་ཀྱི་ཕོན་ཊྲན་སི་ཕར་བྱས་བསྡད་ཡོད་རེད། རྙིང་པ་ནས་གསར་པ་ལ། Oh my god. རྙིང་པ། རྙིང་པ་ནས་གསར་པ་ལ། ད་ཆུ་གཅིག་ལྷག་སྐོར་ཟེར། ཚང་མ་ལ། ད་ང་རོགས་པ་བུ་མོ་སླེབས་ཡོད་ལེ། ང་ཉི་མ་སླེབས་ཡོད། ངའི་རོགས་པ་ཡོད་ཡོད་རྙིང་པ་རང་ཉི་མ་ཀོ་ལེཇ་སྐབས་ལ་ངའི་BFF རེད། ཨ་ནི་མོ་ཡོད་ང་ཡོད་ལོ་10་རྗེས་ལ་ཐུག་ལོ་10་རྗེས་ལ་མི་འདའ། Oh my god. ད་ཕའི་ནལ་ལི་ཐུག་ང་རང་སྔོན་མ་ནས་བྱས་མོ་ང་ལ་ག་དུས་སླེབས་ག་དུས་སླེབས་ལབ་དེ། So finally I'm here. ད་ད་ད་འགྲོ་ཡ་ཡིན། ཨེ་འདྲ་གྲང་མོ་དེ་ཕྱི་ལོགས་ལ་ཡོད་མ་རེད། ཨ་མ་ང་ད་གྲང་མོ་དེ་རྫུན་མ་རེད་བསམ་སོང་། མར་ད་ནང་ལོགས་ཟུག་ཡ་ཅིག་མེད། གྲང་མོ་འགྲོ་རེད། ད་ད་ད་I'm ready. ང་སྒུག་སྡོད་འགྲོ་ཡ་ཡིན། ད་ངས་ཊར་གེཊ་འགྲོ་ཡ་ཡིན་པ། ཊར་གེཊ་འགྲོ། ཨ་ནི་མོ་ཊར་གེཊ་ལ་ཁ་ཐུག་ཤོག་ལབ་པ། ཨ་ནི་ང་རང་གི་སབ་ཝེ་ཕྱིན་ནས་ག་པར་འགྲོ་ཐུབ་བལྟས། Yes. Brooklyn Bridge འགྲོ་བསམ་ན་ཡོད་ཡོད་གྲང་མོ། ད་ལྟ་དེ་རིང་གནམ་གཤིས་ཏག་ཏག་གྲང་དྲགས་སྟོན་ཆོག So ངེད་རང་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་གོ། ད་ཐེ་ཐེ་པ་དང་པོ་ཆུར་འགྲོ། Oh my god, excited, excited. གྲང་ང་ལ་ཡོད་གྲང་མོ་འདུག་གྲང་མོ་ལ་ན་ཡོད་རླུང་བུ་གྲང་མོ་ཅིག་ཡོང་འདིར། ད་ད་ད་ཡོད། སྐྲ་པུ་ར་ཡོད་མ་བཏུམ་ན་ཡོད། རླུང་བུ་གྲང་མོ་ཅིག་མི་འདུག་འོ་འདི་ཡོད་སྐྲ་པུ་ར་ཨོའི་ལི་བཟོས་ངེས་དེ་ང་རྡ་རམ་ས་ལ་དྲན། ལ་ཡིན་ནག་རི་ཡོད་ཆ་ཞིག་སྙིང་རྗེ། ད་ད་ན་འགྲོ་ཡིན་འགྲོ་དུས་ང་ཚོ་ཊར་གེཊ་ཡོད་དེ་ནི་འགྲམ་རེ་ནང་གི་ཉོ་ཆ་རྒྱག་འགྲོ་ཡིན་པ། ད་ང་སླེབས་རན་ཅ་ལག་མང་སུ་ཉོ་ར་མ་རེད། Let's go. གྲང་མོ་འདུག་ད་གེ་ཉོ་མར་སྐྲ་དེ་བཏུམ་མེད། ད་ངའི་ཕོན་ལས་ཀྱི་མོ་ཕོན་ལས་ངའི་གྲོགས་མོ་ཕོན་ལས། འདི་རེད་ད། འདི་པུ་ར་ར་ཇེག་སན་ཨ། རེད་ད་ཁྱོད་རང་། ཉང་ར། ཡ་ལས་གཅིག་པ་རེད། ཨོ་ཀེ་ད་གང་ཟ་ཡིན་ལེན་ཁྱོད། དེ་ག་ཁ་ལག་ཟ་འགྲོ་ད་མི་ཡིན་ཅིག་རེད། གཅིག་ཡ། ཨོ་ལ་ཕིང་དང་ཨ་ལུ་སི་སི་ཊའིབ་ཅིག་མེད་རའིས། ཀེམ་ར་ཉག་ཤི་བེ་ཊི་རི་མི་འདུག 4%་རེད། ཨེ་འདྲ་གྲང་མོ་འདུག་ཀེམ་ར་ཨེ་འདྲ་སྟོན་དེ་ནི་ཀེམ་ར་འཕྲོག་འགྲོ་མ་ར་མི། ཇུ་དེ། ད་ད་ང་ཚོ་ཇེག་སན་ཧའི་ཊི་ལ་སླེབས་ས་རེད། ད་དེ་ནས་ཟ་ཁང་འཚོལ་དུས་ཉི་མ་ཡིན། ཁ་ལག་ཟ་ས་འཚོལ་དུས་བོད་པ་ཟ་ཁང་། ང་ཨ་ལུ་སི་སི་དེ་ལ་ཕིང་འགྲོ་ཅིག་ཟ་ཡིན་འགྲོ། ཨེ་ད་ང་ཚོ་ཡོད་བྷྲུག་ལིན་བྷི་རིཇ་ཡོད་དེ་ར། པི་ལེ་ནིང་འོན་དེ་རེད། བཊ་གནམ་གཤིས་དེ་ཞེ་ན་སོ་པི་སྟོན་སོ་ཨ་ནི་ང་ཚོ་པི་ལེན་ཅེན་ཇི། ཨ་ནི་ཉེ་འགྲམ་ལ་འགྲོ་ཆེད་ཡིན་པ། ང་ཚོ་དེ་སླེབས་རེད། ང་རེ་ལྟེ་བ་དང་པོ་ཐུག་གི་འགྲོ་དེ། ཁ་སང་ར་ཐུག་གི་འགྲོ་ཞིག་ཟླ་བ་ར་ཐུག་གི་འགྲོ་ཞིག་ལོ་10་མ་ཐུག་ནས་ལོ་10་འགྲོ་ར། ཨོ་ཡ་ཞེ་ན་ལོ་10། Oh my god. ལོ་10་རང་འཇགས་འདི་ནི། ཨན་ཊི་ཆགས་རེད་ད། ཨན་ཊི། ཨན་ཊི་རྒན་ཨན་ཊི་རྒན། མེང་གོ་ལ་སི་ཡོད་རེད། ད། ས། ཤ་ ཞལ་ལག་མཉེས་པོ་གནང་གོ། རྨོ་མོ་ལགས་ཅིག་འགྲོ་དེ་བཀྲ་ཤིས་བདེ་ལེགས་ལགས། ད་ཁྱེད་ཚང་མ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་ལགས། ཨ་ལེ་ཡ། ཨེམ་ཆི་དགོན་པ་སླེབས་ཡོང་འགྲོ་འདུག་གེ་རྒྱའོ། ཁྱེད་ང་རོ་གེ་སྐོར་ར་རྒྱག་འགྲོ། ཨ་ལེ་འོ་ཊྲག་མང་པོ་འདུག་བོད་པ་ཞིག་དེ་བོད་པ་ཡིན་ས་རེད་ཊྲག་འགྲོ། ཨ་ཧ། ཨོ་ཊུ་རིསི་ཊི་གི་ཊུ་རིསི་ཊི་འགྲོ། ང་རང་གི་གུ་གལ་མེབ་ལྟ་འགྲོ་དེ། རྨོ་ལགས་བཀྲ་ཤིས་བདེ་ལེགས། བདེ་པོ། ཡིན་ཅེ་སབ་ཇི་ཉོ་ལེ་ཤི། ཀིམ་དོ་དེ་སེ། འོ་ནི་ལེ། འདི་བིལ་ཌིང་འདི་མུ་བི་ནང་མང་པོ་གཏོང་ཡོད་ཀྱི་རེད་ད། རྐུ་མ་བབས་ཀྱི་ད་ཐོག་ཐོག་ཐོག་སི་པའི་ཌར་མེན་ལི་ད། ད་ལ་ཁྱོད་རང་ད་རྒྱ་གར་ག་ཅི་མངར་མོ་ཟ་ཡིན་ད་ཨ་ལུ་པ་ར་ཊ་ལ་ཕེ་ཤུ། ཨ་ལེ་ར་ཇ་སུ་ཝིཊ། ཨ་ཧ། ཨ་ལེ། ང་ནི་ཡོ་ཧའོ་མ་སི། འདི་གི་ད་ཁོ་ཚོ་ཨེ་ནས་ཏེ་ཁྱོད་འགྲོ་ར་ལ་སི་ཇེག་སན་ཧའིཊ་ལ། ཡོ་ཡུ་ཚོ་རོ་ལ་སི་ར། རྫུན་མ་ཤེས་པས་ན་ང་ནི་ཡོ་རང་ཅག་འགྲོ་ཞིག་འདུག་ཚོ་རོ་རོ་ད་མཐོང་གི་ཡོད་མི་འདུག་ལེ་ས་སི་རོ་ནི་སི། མ་རེད་ད་ནི་ས་ཁྱོད་ཀམ་པེ་རི་ཛན་མཐོང་ཡོད་མ་རེད་གས། ཨ་ཧ། འདི་ཅི་རེད། ཨ་ལེ་ད་ལྟ་སི་ཊི་མཐོང་ཡོད་མ་རེད་ང་སི་ཊི། ཨ་རི་ལ་ན་ད། གཙང་མ་གཙང་མ་སྙིང་རྗེ་ག་ད་ན་ཨིན་ཇི་ཀྱང་མཐོང་། འདི་ལ་ཡོད་རེད། ང་ད་ལྟ་བ་ལེ་དུས་ཙམ་པ་ཡོད་ཡ། ཨེ་འདྲ་རང་མཐོང་། ཨ་ལ། བདེན་པ་ར། མཉམ་དུ་ཡང་འགྲོ་ཞེས་ཞུ། ད་དེ་སི་ཊི་རོ་ཅིག་སླེབས་སོང་དེ། འདི་ས་ལ། ང་ལ་ད་ཁྱོད་ཡ་རྫུན་མ་ག་ལ་འགྲོ་བི་ཌིའོ་ན་འཇུར་ད་མི། མར་ད་འགྲོ་འདུག་ལེ། ཨ་ལེ་ལེ་ཞོ་མོ་རྫུན་མ་རྫུན་མ་ལ་ནི་དེ་འགྲོ་དེ་འགྲོ། Blind leading blind. ཨ་འགྲོ་དེ་ལེ། རེ་ཞོ་མི་ཨེ་འདྲ་མང་པོ་འགྲོ་འདུག་གཅིག་པར། ད་ང་ཚོ་སླེབས་སྟེ་Brooklyn Bridge. Finally. Finally. ཡ་ཆོག་མ་ཆོག་ཅིག་སླེབས་འགྲོ། ཨ་ཡོ། ཉི་མ་ཞྭ་མོ་སོག་འདུག་སོག་པོ་ཞྭ་མོ་སོག་པོ། ད་སླེབས་སོ། Brooklyn Bridge. ས་ད་ཅི་ལ་སོ་ས། མར་ཚ་དེ་ནས་འདི་དགོན་པ་ཡིན་ལེ་ཝེ། འདི་བ་གང་ས་དགོན་པ་ཡིན་ལེ་ཤ་ལེ་ཚེ་ཅེ་མི་འགྱུར་རུ་ཤ། ད་ཕའི་ནལ་ལེ་སྟེ་དེ་སེ་ཆོ་དེ་ཉི་མ་ལེ་ཤོ། མི་ཤ། ཀེམ་ར་ཁེན་ཁྲུ་ཀྲུང་བ་ར་མི། ཨོ་དེ་བི་ཤ། འདི་ས་ཆ་པུ་ར་ཟས་ཅི། ཨིན་ཕི་ནི་ཊི་འོན་ཏེ་ནི། ཉི་མ་ཉི་མ་ང་རེ་པར་བཞུར་ཀོ་ལེཇ་སྐབས་འོ་དེ་ཅི་ལ་འོ། འདི་པར་ང་ལ་ཡོད་རེད་ཡོད་ཅོ་ཨ་ནི་ཡོད་མ་ཅང་། ཡང་བི་རིཇ་གཞན་པ་ཅིག་འདུག་ས་ཡི་ཕ་ཆུ་ཤོ་ལ། Brooklyn Bridge གི་བྷ་ར་དར། ཕ་ལ་དེ་ལ་ཤིབ་འདུག་མི་འདྲ་འོང་དེ་རིང་ཝི་ཀེན་ཌི་ར་ས་སྤེན་པ་ར། ཨ་ང་ཚོ་ཁ་ལག་ལྷག་མ་དེ་ཁྱེད་དེ་ཉི་མ་ཡི་འགྲོ་དེར་དེ། ཧ་ཡོ། ཨ་ལུ་སིབ་སིབ། ལ་ང་ལ་ཁྱེད་ཚོ་ན་ཏི་འོང་བསམ་ས། ཧོམ་ལེ་སི་རེད། འོ་དེ་ངས་ཟེར། ཨ་དེ་དེ་ནས་ནོག་མ་ཆགས། དེ་ལ་པར་རྒྱག་ཡོ་ཅིག་ཅིག་ཅིག་ཨ་ཝའོ། ད་ང་འགྲོ། ཚང་ལ་ད་ཧོ་ལེ་ཤི་ད་གང་ཟ་ཡི་འདི་གང་ལ་ཉི་མ། ཉི་མ་ཤི་མ་ཤི་རྒྱ་ཅི་ཉི་མ་ཐང་བོར་ཆི་ཤི། ང་ཚོ་སའིཌ་ལ་སྒུག་དེ་ཤི་མི་རོགས་པ། ད་ང་གང་ཟ་འབའ། བུ་འགྲོ་ཐོང་ང་རང་ཤེར་ཁན་འགྲོ་ཐོང་ཏི་སི་ག་ལ། ད་མ་བུ་བས་འགེ་འདི་ནས་འདི་ད། མི་འདི་ཚང་མ་འདི་ཤེས་ན། ད་this the next time in the life འོ་ནི་ལོ་ཡ། ཉང་ཅི་ས། པར་ཤི་མ་ཤི་རྒྱ་ཅི། One, two, three. གང་ཁ་ཡར་ཁ་ཡར་མ་ར། ཨེ་རོ་ད་རོ་དེ་དེ་ཨ་སི་རྒྱ་ད་མེ་ད་རོ་ཡ། Let's go. ད་ཡང་གང་ཐི་ལི་ས་འགྲོ་བྱས་ད་ག་ཡོད་མ་རེད་ད་ཡིན་ནའི། ཅ་ལག་ལི་མ་ས་བ་ལ། ཨིན་སེ་ཉི་མ་ད་ངས་ཤོལ་འདི་ག་རེད། སི་ཀར་ཕ་ད་ག་པ་རུ་མ། ཨ་སི་སི་ཊེན་ཊི། ཨ་སི་སི་ཊེན་ཊི། ངའི་ནིའུ་ཡོག་ལ་ཡོད་མེ་ནེ་ཇར་བཞག་པ་ཉི་མར་ངའི་ཡུ་ཊུབ་གང་ས་ཉི་མར་ཧེན་ཌལ་བྱེད་ད། ཨེ་ཌིཊ་ཁྱོད་བྱས་ར། ཨེ་ཌིཊ་དེ་པུ་ར་མོ་བྱེད་རེད། ད་སྒོར་གཞས་ཅིག་ད་སྒོར་གཞས་ཅིག་མ་རེད་ཨ། སྐལ་བཟང་ལ། གཅིག་གཉིས་གསུམ། སྐལ་བཟང་ལེ། ཉི་མ་ཤར་ནས་ཤར་བྱུང་ལ་ནི་སྐལ་བཟང་ལེ། སྐལ་བཟང་ལ་ནིའུ་ཡོག་སླེབས་སོང་། ད་དེ་རིང་ང་ཚོ་ཉི་མ་ལ། ག་བ་ལ་ཨེན་ཆོག་རེད། སྒོར་གཞས་ལ་ཨེན་ཆོག་རེད། ནིའུ་ཡོག་ནིའུ་ཇར་སི་སྒོར་གཞས་དེ་པི་ལེ་གྷ་རའུན་ཌི་ལ་རེད་ལ་ས། ང་རང་མགྱོགས་མགྱོགས་སླེབས་ར་ནི། དེ་རིང་ཉི་མ་ཉིན་གང་གཅིག་ཁམ་གཅིག་ཁམ་གཅིག་ཁམ། ཤེས་དང་ང་ནི། རྒྱ་མི་ཟ་ཁང་ལ་ཨེན་གྲབས་བྱེད། ད་སྒོར་གཞས་དེ་ལ་ཁྲིད་ད་ནི་འོ་དེ་ལྟ་ག་སླེབས་པ་ག་འདྲ་རེད་ཤི་ཏུ། ང་ཚོ་ནང་འགྲམ་ཁོ་རང་དུ་ཡོད་འདིམ་པ་གཡས་གཡོན་འགྲམ་རེད་དོ། ཨོ་ད་དེ་སླེབས་ཤག་ཡིན་ག་འདྲ་ཞོ་ལྟ་འོ་ད། དེ་ལ་ནི་མི་ཚང་མ་ཡོད་ཆུ་བ་དེ་ལ་སླེབས་ནི་གྱོན་དེ་ཤག་གནམ་གཤིས་ད་དཔེ་གྲང་མོ་འདུག་ཀྱང་ང་ད་ལག་པ་པུ་ར་གྲང་སིང་ཆགས། ད། མིང་གར་གོར་ད་སྒོར་གཞས་ལ་འབྱར་གི་ཡོད་འགྲོ། ཁོ་ར་ཉན་འགྲོ། སི་ཀུ་རལ་ཆེ་ར། Let's go, let's go, gang gang. ད་ལབ་ད་ས་བ་ལས་ཤི་ལེར་ད་བི་ཌིའོ་གེང་ངེ། ད་ལབ་ད་ལབ། ཛུམ་ཨིན་བྱེད་ཛུམ་ཨིན་དེ་འོང་། ཨམ་ལ་ད་ཡིན་ན་གྲང་མོ་དཔེ་འདུག་ད་མ་བྱེད་ཀྱི་དེ། བུ་མོ་བདེ་ལེགས། ཁོང་ཚོ་གུ་རུབ་འགྲོ་ཡིན་ས་འདྲ། ཨ་ཡ། Behind the scene རེད་ད་ལོ་ཉེ། ཁོ་ཚོ་རྒྱག་ངེས་འདི་ཚོ་ག་འདྲ་རྒྱག་གི་འདུག་ཨ་ནི་ཁོ་ཚོ་ཅ་ལག་པུ་ར་དཀྱིལ་མ་ལ་བཞག་ཡོད་འདུག་དེ། མཛེས་མ་ཐམས་ཅད་མཛེས་མ་རེད་ཤག་ཚང་མ་མཛེས་མ་ལ། སོང་ལོ། ད་དེ་རིང་ངའི་བརྙན་ཐུང་འདི་ང་དེ་ག་རང་ཙམ་བཤད་ཀྱི། ཚང་མ་ལ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।